ཀློག་ཡ་ད། བ་སྐྱེས་རྒྱལ་པོར་བཀུར་བ། གཉིས་པ། ཏུས་མ་སི་མི་ཏུས་ཏེའོ་ཏེ། ཏུས་ཏེའོ། མ་ཏེ་ཀུ་རུམ་ཅིག་སྐད་ཆེན་པོ་ཀློག་གཞུང་མི་འོས་ཤིང་བྱུང་བ་ཡིན། བློན་པོའི་གཉིས་པ། གཉིས་པ། ལོག་འཚོ་སྟེ། ལོག་འཚོ་སྟེ། སྟེ། བྱུང་མི། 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 བྱུང་མི་དེ་ག་རེ། འོས། འོས། འོས་ཤིང་། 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 བྱུང་བ་ཡིན། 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 བ་སྐྱེས་རྒྱལ་པོར་བཀུར་བ། ཀར་མ་ད་བཀུར། བོ་ཀ་ཞབས་ཀྱུ་བཀུར་ར་བཀུར། བཀུར་བ་བཀུར་བ། བཀུར་བ་ཡི། རི་དྭགས་རྒྱལ་པོའི་སྲས་ལ། སྲས་མ་ར་བོ་ས་ད་སྲས། སྲས་ལ། བསྟོད། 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 དགེ་ལྡན་ལེགས་བཤད། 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 བློན་པོའི། བློན་པོའི། གཉིས་པ། གཉིས་པ། ལོག་འཚོ་སྟེ། བྱུང་མི། འོས་ཤིང་བྱུང་བ་ཡིན། བ་སྐྱེས་རྒྱལ་པོར་བཀུར་བ། བཀུར་མ་ད། བཀུར། བོ་ཀ་ཞབས་ཀྱུ་བཀུར་ར་བཀུར། བཀུར་བ་ཡི། བཀུར་བ། བཀུར་བ་ཡི། ཡི། ར་དྭགས། ར་དྭགས་མ་རི་དྭགས། རི་དྭགས་རྒྱལ་པོའི་སྲས་ལ་བསྟོད། དགེ། སྲས་ལ་བསྟོད། སྲས་ལ་བསྟོད། དགེ། དགེ་ལྡན་ལེགས་བཤད། དགེ་ལྡན་ལེགས་བཤད། ད་ཀློག་སྙན་བ་ཞིག་གྱོན་པ་དང་། བ་མ་ད་བ། བ། བ་ལ་ནི་འདི་ལ་བ་མོ། སྙན་བ། བ་མ་རེད་ཅེ་བ། སྙན་བ། བ། ཞིག་གྱོན་པ་དང་གྲོང་དུ་ཟས་འཚོལ་བར་ཕྱིན། བར་མ་ད་བར། བར་ཕྱིན་པ་རེད། མ་རེད། ད་ཡང་སྔོན། སྔོན། བ་ཞིག་བ་ཞིག་གྱོན་པ་དང་། གྱོན་པ་དང་། གྲོང་དུ། གྲོང་དུ་ཟས་ཟས། འཚོལ། ཟས་མ་ད་ཟས། ཁ་ལག་ཟས་འཚོལ། ཟས་འཚོལ་བར། ཟས་འཚོལ་བར་ཕྱིན་པ་རེད། འོང་པའོ། ཉིན་ཞིག་བ་དེ། བ། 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 བ་དེ། བ་དེ། བ་དེ་འཚོལ་མཁན་ཞིག་གི་ཁང་འགྲམ་དུ་སླེབས་པ་རེད། ཉིན་ཞིག་བ་དེ་འཚོལ་མཁན་ཞིག་ཁང་འགྲམ་དུ་སླེབས་པ་རེད། ད་བ་མོ་དེ་ཁང་པའི་ཕྱིར་སླེབས་རེད་ཟེར། ཁོས་རྫ་མའི་ནང་དུ་ཅི་ཞིག་ཡོད་དམ་སྙམ་ནས་འགྲམ་ཆུ། འགྲམ་ཆུ། འགྲམ་ཆུ་དབང་མེད་དུ་བཏང་། ལྡང་། དབང་མེད་དུ་ལྡང་། ལ་ད་ད་ང་ལྡང་། ཁོས་རྫ་མའི་ནང་དུ། ལ་ཤི། ཁོས་རྫ་མའི་ནང་དུ་ཅི་ཞིག་ཡོད་དམ་སྙམ་ནས། སྙམ་ནས། སྙམ་ནས། འགྲམ་ཆུ་དབང་མེད་དུ་ལྡང་། ལྡང་། ལྡང་། ད་ལོ། འཚོལ་མཁན་ཁྱིམ་དུ་སོང་མ་ཐག་བ་དེ། བ་དེ་མ་ད་བ་དེ། བ་དེ་ཚུལ་གྱིས། ཚུལ་གྱིས། ཚུལ་གྱིས། རྫ་མའི་ནང་མཆོང་བ་རེད། འཚོལ་མཁན་ཁྱིམ་དུ་སོང་མ་ཐག་སོང་མ་ཐག་འཚོལ་མཁན། འཚོལ་མཁན་ ཁྱིམ་དུ་སོང་མ་ཐག་མ་ཐག་མ་ད་སོང་མ་ཐག་སོང་མ་ཐག་བ་དེ། བ་དེ་ཚུལ་གྱིས། བ་དེ་ཚུལ་མ་རེད། བ་དེ་ཚུལ། བ་དེ་ཚུལ་གྱིས་རྫ་ མའི་ནང་མཆོང་བ་རེད། ཨོ་པའོ། རྫ་མའི་ནང་སྔོ་ཚལ། རྫ་མའི་ནང་སྔོ། སྔོ་ཚོད། རྫ་མའི་ནང་སྔོ་ཚལ། སྔོ་ཚལ་མ་ད་ས་ང་ད་ང་ན་རོ་སྔོ། སྔོ་ཚོད། སྔོ་ཚོད། ཁོལ་མེད། ཁོལ་མེད། གང་ཡོད་པའི། གང་ཡོད་པའི། བ་དེ། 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 ཚ་བས། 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 མནར་ཏེ། སྐད་འདོན་ཤོར་བ། ང་རེད། སྐད་ངན་ཤོར་བ་རེད། རྫ་མའི་ནང་། རྫ་མའི་ནང་། སྔོ་ཚོད། སྔོ་ཚོད། ཁོལ་མས། ཁོལ་མས། གང་ཡོད་པའི། གང་ཡོད་པའི། བ་དེ། བ་དེ། ཚ་བས། ཚ་བས། མནར་ཏེ། ཏེ། མནར་ཏེ། མནར་ཏེ། སྐད་ངན། སྐད་ངན། ཤོར་བ་རེད། ཤོར་བ་རེད། བ་དེ། བ་དེ་མ་ད་བ་དེ། བ་ལ་ནི་བ་མ་ལ། དེ། སེམས་ཅན་ལ། རྫ་མའི་ནང་ནས་ལུས་ཤོར་ཡོད། ཚོད་ཀྱིས་མཆོངས་པའི་མཐར། ཐུག་བྱུང་ན་ཡང་ལུས་ལ་ཉི་འོད་ཕོག་པས་ལུས་ཀྱི་སྤུ། སྤུ་ཏོག་མོ་ད་ན་དོ་ག་ཏོག་སྤུ་ཏོག་སྤུ་ཏོག་ནོར་བུ། ནོར་བུ། ནོར་བུ་ཡི། དེ་དེ་ལ་བ་ཀློ་མ་ས་ནོར་བུ། ནོར་བུ་ཡི་ཁ་དོག་ལྟར་གྱུར། བ་དེ། བ་དེ། རྫ་མའི་ནང་ནས། རྫ་མའི་ནང་ནས། ནུས་ཤུགས། ནུས་ཤུགས། ཡོད་ཚད་ཀྱིས། ཡོད་ཚད་ཀྱིས། མཆོངས་པའི། མཆོངས་པའི་མཐར། མཐར་ཐུག་བྱུང་ན་ཡང་། བྱུང་ན་ཡང་། ལུས་ལ་ཉི་འོད་ཕོག་པས་ལུས་ཀྱི་སྤུ་ཏོག་ནོར་བུའི། ནོར་བུའི། ནོར་བུའི། ཁ་དོག་ཁ་དོག་ལྟར་གྱུར། ལྟར་གྱུར། སྐབས་དེར་ནགས་ཚལ་ནང་གི་སྲོག་ཆགས་ཚང་མ་མཉམ་དུ་འདུས། འདུས། འདུས། འདུས་ཏེ། འདུས་ཏེ་རི་དྭགས་ཀྱི་རྒྱལ་པོ་འདེད་བཞིན་ཡོད། བ་ཡི་ལྐོག་ཏུ་ཉན་པའི་ཁོ་ཚོ་ཡི། ཁོ་ཚོའི། ཚ་ན་རོ་ཚོ་བ་གི་གུ་ཡི། ཁོ་ཚོའི། གཏམ་གླེང་ནང་དོན། ནང་དོན། ནང་དོན་དང་ཚང་མ་ཤེས་རྟོགས་བྱུང་བ་རེད། བ་ཡི། བྱུང་བ་རེད། བྱུང་བ་རེད། བ་ཡི། བ་ཡི། ལྐོག་ཏུ་ཉན་པའི། ལྐོག་ཏུ་ཉན་པའི་ཁོ་ཁོང་ཚོའི་གཏམ་གླེང་། གཏམ་གླེང་ནང་དོན། ནང་དོན་མ་ད་ནང་དོན། ནང་དོན་ ཚང་མ་ཤེས་རྟོགས་བྱུང་བ་རེད། ཁོ་ཚོས་སྐད་བཤད་ཀྱི་ཡོད་ཚང་མ་ཧ་གོ་བ་རེད་ལོ། ཨའོ་ས་སྟག་དང་གཟིག་དང་གླང་ཆེན་དང་འདི་སྐད་བཤད་དེ་དོ། དེ་བ་མོས་ཨམ་ཅོག་ཉན་པ་རེད་ལོ། ལྐོག་ཏུ་ཉན་པ་ལ་ནི་ཁུ་སིམ་སིམ་ཉན་པ། ཧའོ་སེ། དེ་ནས། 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 བ་དེ། རྫིག་ཉམས་དང་བཅས་ཁོང་ཚོའི་ཆེད་དུ་ཕྱིན་པ་རེད། དེ་ནས། དེ་ནས་བ་དེ། བ་དེ། བ་མ་ད་བ་དེ། བ་དེ། རྫིག་ཉམས། རྫིག་ཉམས། དང་བཅས། དང་བཅས། དང་བཅས་མ་ད་དང་བཅས། ད་ང་དང་བོ་ཅ་ས་བཅས། བཅས། ཁོང་ཚོའི། ཕྱི་མ་ད་ཁ་ར་ད་ཁྲ་ན་རོ་ཁྲོད་ད་ཁྲོད། ཁྲོད་དུ་ཕྱིན་པ་རེད། ཁོ་ཚོའི་ཁྲོད་དུ་ཕྱིན་པ་རེད། ན་ད། ཁོ་ཚོའི། ཁོ་ཚོའི། ཁྲོད་དུ། ཁྲོད་དུ། ཕྱིན་པ་རེད། ཕྱིན་པ་རེད། ཁོ་ཚོའི་རྩར་ཕྱིན་པ་རེད་ལོ། བ་མོ་དེ། སྟག་དང་གཟིག་དང་གླང་ཆེན་དང་འདི་དོ་སྤྲེའུ་དང་དེ་ཚོའི་རྩར་ཕྱིན་པ་རེད་ལོ། རྫིག་ཉམས་ཆེ་རྫིག་པོ་བྱས་ཕྱིན་པ་རེད་ལོ། དེར་རི་དྭགས། ནམ་ཡང་མཚན་གྱི་དུས། ཁྱོད་སུ་ཡིན། ཅི་ལ་འོང་། ཞེས་དྲིས་པས། ཝ་དེས་ང་དེ་རི་དྭགས་རྣམས་ཀྱི་རྒྱལ་པོ་བརྐུས་ཏེ་འོང་བ་ཡིན་ཞེས་བཤད། དེར། དེར། རི་དྭགས། དེར་རི་དྭགས་རྣམས་ཡ། རྣམས། རྣམས། ཡ་མཚན། ཡ་མཚན། སྐྱེས་ཏེ། སྐྱེས་ཏེ། ཁྱོད་སུ་ཡིན། ཁྱེད་སུ་ཡིན། ཅི་ལ་འོང་། ཅི་ལ་འོང་། ཞེས་དྲིས་པས། ཞེས་དྲིས་པས། ཝ། ཝ། ཝ་མ་དང་ཝ་དེས། ཝ་དེས། ང་སྟེ། ང་སྟེ་མ་རེད། ལ་ལ་ཏ་ལྷ་ས་ལྷས། ལྷ། ང་ལྷས། ང་ལྷས་རི་དྭགས། མ་རེད་མ་རེད། ང་ལྷས། ང་ལྷས། མ་རེད། ལྷས། ལྷ། ལྷ་ལབ་ན་དཀོན་མཆོག་ཡོད་ལྷ། ང་ལྷས། ང་ལྷས། ལྷས་ལབ་ད། ལྕེ་ལེ་མར་བརྐྱངས། ལྷས། ང་ལྷས། ལྷས་མ་རེད་ད། ལྕེ་ལེ་མར་བརྐྱངས་ནས་ལྷས། ང་ལྷས། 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 རི་དྭགས། རི་དྭགས། རྣམས་ཀྱི། རྣམས་ཀྱི། རྒྱལ་པོར་བརྐོས་ཏེ། བརྐོས་ཏེ། འོང་བ་ཡིན། འོང་བ་ཡིན་ཞེས་བཤད། ཞེས་བཤད་མ་རེད་ད། ཞ་འགྲེང་བུ་ཞེ་ས་ཞེས། འོ་ཤ་ད་བཤད། ཞེས་བཤད། ཞེས། ཝ་མོ་དེ་ང་ལྷས་བརྐོས་པ་ཡིན་ལོ། ཁྱེད་ཚོའི་རྒྱལ་པོ་ཡིན་ལ། དེ་ཚོ་མགོ་སྐོར་ཡོད་རེད་ད། ཁ་ཆེ་ལ་ཁོ་ཚོ་འདྲ་འགྱུར་བ་འགྲོ་ས། འོང་དེ་སེམས་ཅན་དེ་ཚོ་གོ་བསྡད་ཡོད་རེད། རི་དྭགས་རྣམས་ཀྱིས་མགྲིན་གཅིག་ཏུ། དེ་ལྟར་ན། འདིར་བདག་ཅག་གི་རྒྱལ་པོ་བྱས་ན་འགྲིག་ཞེས་བཤད། རི་དྭགས་རྣམས་ཀྱིས། རི་དྭགས་རྣམས་ཀྱིས། མགྲིན་གཅིག་ཏུ། མགྲིན་གཅིག་ཏུ། དེ་ལྟར། དེ་ལྟར་ན། དེ་ལྟར་ན། འདི། འདི། བདག་ཅག་གི། འདི་བདག་ཅག་གི། རྒྱལ་པོ། རྒྱལ་པོ། བྱས་ན། བྱས་ན། འགྲིག་འགྲིག་ཞེས་བཤད། ཞེས་བཤད། ག་ལ་རེད་ལབ་ན་ཝ་མོས་ད་ང་ལྷས་བརྐོ་རྒྱུ་ཡིན་ལབ་རྒྱལ་པོ། བྱས་ཙང་སེམས་ཅན་དེ་ཚང་མ་ལོག་གིས་ག་ལ་ལབ་ཡིན་ན་ཁྱེད་རང་ང་ཚོའི་རྒྱལ་པོ་བྱས་ན་འགྲིག་གི་རེད་ལབ། ཧ་གོ་སོང་། སེམས་ཅན་ག་རེ་ག་རེ་འདུག་དེ་ན། འདམ་སེང་། ཝ་མོ། སྟག་འདི་ག་རེ། གླང་ཆེན། སྤྲེའུ། གོ་ལེ་ལ། ད་དེ་ཚོ་རྒྱལ་པོ་བྱེད་ཡིན་ལབ། རྒྱལ་པོ་བྱེད་ན་འགྲིག་རེད་ལབ། ད་ཀློག་ཉོབ་སེ། ད་ཀློག་འགོ་བཙུགས་ད། འགོ་བཙུགས་ན་མཇུག་སྐྱེལ་ད། རྒྱལ་སྲས་མཉམ་ཡོད། ལག་པ་འཐེན་ད། ཨ་ཆི་ཆི། ཟ། ཟ། ཝེ། ཀའོ་ཡེ། ཅི་ཀོ། ལོ་མེ། ཉ་ཉ་ཉ་རང་ཉན་པ་ཅིག་ཁ་ཕྱེ་ད། ཁ་ཕྱེ་ད། ཁ་ཕྱེ་ད། དེ་ཕར་བཞག་ད། ཞིམ་དེ་ཉན་པ། ག་རེ་དེ་ག་རེ། སུབ་ཏི། སུབ་ཏི་གོ་ལ་ཟ་ར་ཁི་སི་ལའིན་པ། ཡག་པོ་དེ། མཉམ་པ་ཞིམ་པོ་དེ། ཚོ་དབོན་ཆོས་ཚོང་ཁང་ཕྱིན་པ། ཚྭ་ཞིམ་པོ་ཚྭ། དེ་ཞིམ་དེ། མུ་ཏུ་དང་ཁོ་ན། དབང་ཕྱུག་ཚོང་ཁང་ནས་ཉོས། ཅོ་དབང་ཕྱུག་ཡོད་ཨ། འོང་དེ་ཚོང་ཁང་ནས་ཞིམ་པོ་དེ། ཀྱེ། ཞིམ་པོ་དེ།